གོ་སོང་ང་། དེ་ཡིད་ལ་བཅངས་ནས་ད་གང་ལྟར་ལས་འབྲས་དང་མི་འགལ་བ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། གལ་ཆེ་ཤོས་དེ་རེད། ཧ་གོ་སོང་ང་། དེ་འདྲ་ཅིག་བྱུང་བ་ཡིན་ན་མི་ལུས་ཐོབ་པའི་གོ་ཆོད་པ་རེད། ཆོས་བྱེད་ཡག་ལ་ནི་ལོ་རྒན་གཞོན་ཡོད་མ། སློབ་སྦྱོང་བྱེད་ཡག་ལ་ལོ་རྒན་གཞོན་ཡོད་མ་རེད་པ་ཡ། རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ནམ་འཆི་ལ་ངེས་པ་ལོ་རྒན་གཞོན་སུ་གཅིག་ལ་ཡོད་མ། ངེས་མེད་རེད། གཏན་འཁེལ་ཡག་ཡོད་མ། འགྲོ་རྒྱུ་ཡིན་པ་ལོ་རྒན་གཞོན་གང་ག་གཏན་འཁེལ་ཚར། འགྲོ་བའི་གཞུག་གུ་དེ་རང་ཉིད་གཅིག་པུ་འགྲོ་དགོས་པ་གཏན་འཁེལ་ཚར། ད་ཡང་ཐག་བཅད་པ་དང་གཏན་འཁེལ་བ་མང་པོ་མཐོང་ས་རེད་འདུག་བ། ང་རང་ཚོ་ཐུགས་སུ་མ་ཚུད་ན། འགྲོ་དགོས་པ་གཏན་འཁེལ་ཟེར་བ། འགྲོ་དུས་ཙམ་ལ་རང་གཅིག་པུ་འགྲོ་དགོས་པ་གཏན་འཁེལ་རེད་འདུག་ག། ད་འགྲོ་ཡོང་དུས་ཙམ་ལ་ལམ་འཕྲང་དོག་པོ་དཀའ་ལས་ཁག་པོ་འཇིགས་སུ་རུང་བ་ཅིག་ལ་འགྲོ་དགོས་པ་གཏན་འཁེལ། ད་དེ་དུས་རོགས་པ་བྱེད་མཁན་དེ་ད་བླ་མ་དཀོན་མཆོག་དང་དམ་པའི་ཆོས་ཡིན་པ་གཏན་འཁེལ། ད་དུང་སོ་སོ་སོ་ཡང་གཏན་འཁེལ་ཁ་ཤས་ཅིག་བཟོས་བཞག་ན་ད་ག་རེད་འདུག་ག་ཡ། གཏན་འཁེལ་ཁ་ཤས་ཅིག་བཟོས་ཨ་ནི་དེའི་ཐོག་ལ་གནས་པ་བྱས་བཞག་ན་ད་ག་རེད་འདུག་ག། བྱས་ཙང་འགྲོ་ཡོང་དུས་ཙམ་ལ་དེ་ནི་གཅིག་པོ་འགྲོ་རྒྱུ་རེད་འདུག་ག། ད་སྐྱོ་ཤོས་དེ་དུས་རེད། དངོས་གནས་དྲང་གནས་སུ་གཅིག་ལ་ད་སྐྱབས་དང་རེ་ས་མེད་བསྟན་མཁན། ག་གེ་ཆུ་ཐིགས་པ་གཅིག་སྤྲད་རོགས་ཟེར་ས་མེད་བསྟན་མཁན། སྤྲད་རོགས་ཟེར་ལབ་པ་ཡིན་ན་ལས་ཀྱི་མཐུ་ལ་བརྟེན་ནས་ཁྲོ་ཆུ་ཁོལ་མ་ལྕགས་གཞུས་བཞག་པ་ཐིགས་པ་རྐྱང་གི་འོ་དེ་འདྲ་རག་འགྲོ་གི་ཡོད་རེད། རེ་རེ་རག་ཡོང་དུས་ཙམ་དེ་ནས་མར་དབུ་གུ་བིང་འགྲོ་གི་ཡོད་རེད། ད་ལས་ལ་ཐུག་སོང་བ་རེད། ཐབས་ཤེས་ཙང་ནས་ཡོད་མ་རེད་པ། འོ་ད་དེ་འདྲ་ཅིག་གང་འགྲོ་དགོས་ཀྱི་ཡོད་རེད། ཡག་པོ་མི་བྱེད་ན་རེད་ད། མ་གཏོགས་ཅིག་གིས་འདི་ནས་ཕྱིན་པ་ད་ག་དེ་འགྲོ་དགོས་ཟེར་གྱི་ཡོད་མ་རེད་ད། དེ་འདྲས་ཁྱོན་ནས་མ་ད་ང་རང་ཚོ་ཡག་པོ་མ་བྱས་ན་དེ་རེད། ཡག་པོ་བྱས་པ་ཡིན་ན་འདི་ནི་དབུགས་འདི་ཆད་པ་དང་སྐྱ་ཆོ་རི་ལ་འགྲོ་ས་ད་ག་སླེབས་ཚར་རེད། བློ་བདེ་པོའི་ངང་ནས་ཨ་ནི་ང་རང་ཚོ་མའི་གང་ལྟར་སོ་སོའི་ཕ་མ་ལས་ཀྱིས་བསྐོས་པའི་མ་དེ་ལ་ཕར་མཚམས་སྦྱར་བྱས་ཟླ་བ་ཁ་ཤས་ཤིག་བསྡད་ཨ་ནི་མར་ཐོན་ཡང་སྐྱིད་ཤང་བྱས་བསྡད་རྒྱུ་ཡོད་རེད། ཧ་གོ་སོང་ང་། དེ་དཀའ་ངལ་མེད་ཡིན་པ་རེད། ད་ལྟ་ཕར་གཉིད་ཁུག་སང་ཉིན་ཚུར་གཉིད་སད་པའི་བཟོ་འདྲ་ཅིག་རེད་ད། ཡག་པོ་བྱས་པ་ཡིན་ན་གཉིད་ཁུག་པ་དང་གཅིག་པ་རེད་ད། གཉིད་ཁུག་སང་གཉིད་སད་པ་དང་ཆ་རེད། སོ་སོ་གདེང་ཚོད་ཐོབ་པ་ཅིག་བྱེད་ཐུབ་པ་ཡིན་ན། ད་དེ་མ་བྱུང་ན་དེ་ནི་དཔེ་བསགས་ཚར་རེད། འོ་ད་དངོས་གནས་དྲང་གནས་ཡིན། ཁྱོད་ནི་འགྲོ་བའི་ཚེ་མལ་གྱི་དཀྱིལ་ནས་སྤུ་ལྡང་བ་ནང་བཞིན་དེ་ནི་ཁོང་ཁོང་ཐོགས་ཐོགས་མེད་པ་ཁྱུ་རེ་འགྲོ་རྒྱུ་རེད། ཨ་ནི་འགྲོ་ཡོང་དུས་ཙམ་ལ་ནི་དཔེ་འཇིགས་སུ་རུང་བའི་དེ་ནི་དཔེ་ལམ་འཕྲང་དོག་པོ། དེའི་སྟེང་དུ་འཇིགས་སུ་རུང་བའི་དེ་ནི་ལས་ཀྱིས་གྲུབ་པའི་ལས་འགན་དཀའ་ལས་ཁག་པོ་དེ་གས་ཀྱི་འཇིགས་སྣང་བསྐུལ་གྱི་ཡོད་རེད། བྱས་ཙང་ང་ཚོ་དེ་འདྲས་འདུག་ག། ལམ་རྒྱུས་མེད་ཀྱི་ལམ་རྒྱགས་ཆོས་ཡིན་ཟེར་གྱི་འདུག་ག། ལམ་བསགས་མཁན་གྱི་ལམ་རྒྱགས་ཆོས་ཡིན་པས། ད་ལམ་ཁྱོན་ནས་རྒྱུས་མེད་པ་ཅིག་ལ་འགྲོ་ས་དེ་འགྲོ་ཡོང་དུས་ཙང་ལ། ད་ངལ་གསོ་རྒྱག་ས་དེ་ཡང་ཆོས་རེད་ཟེར་ལབ་པ་རེད། ལམ་རྒྱུས་ཁྱོན་ནས་མེད་པ་ཅིག་ལ་འགྲོ་ཡོང་དུས་ཙང་ལམ་ཁ་བསྟན་མཁན་དེ་ཡང་ཆོས་རེད་ཟེར། ལམ་རྒྱུས་མེད་ཀྱི་ལམ་རྒྱགས་ཆོས་ཡིན། ཧ་གོ་སོང་ང་། ལམ་རྒྱགས་ཟེར་ན་ད་ཁོ་ངལ་གསོ་རྒྱག་ས་ཁྱུག་ཁྱུག་ཚོ་གནས་ཚང་ཡང་ཟེར་བཟོ་འདྲ་དེ་རེད་པ། ལམ་རྒྱུས་མེད་ཀྱི་བསགས་མཁན་ཆོས་ཡིན་ཟེར། ད་ལམ་བསྟན་མཁན་སྣེ་ཤན་པའི་ཚུལ་འདྲ་པོ་དེ་ཆོས་རེད་ཟེར་ལབ་པ་རེད། ཨོ་ད་དེ་མི་ཞུ་བ་མང་། བྱས་ཙང་ད་དངོས་གནས་ཐུགས་ཆེ་ད་དགེ་རྩ་འདྲ་པོ་སྒྲུབ་ལས་འབྲས་མ་སོང་ན་ད་ཁྱོན་ནས་པའི་ཐབས་ཤེས་གཏན་ནས་མེད་འགྱོ་ཅིག་རེད་འདུག་བ། ང་རང་ཚོ་མེད་ཐག་ཆོད་རེད། ད་ཡིན་ན་ཡང་སོ་སོའི་བརྩོན་འགྲུས་འབད་བརྩོན། བསོད་ནམས་འོ་ད་དེ་འདྲའི་ཅིག་ལ་ཐུག་ནས་ཡང་དབྱེ་འབྱེད་མང་པོ་ཐོན་འགྲོ་གི་རེད། ཁ་ཤས་རྩེ་གྲ་ཡོང་གི་རེད། ཁ་ཤས་འབྲིང་ག་ཡོང་གི་རེད། ཁ་ཤས་ནི་འོ་ད་ལ་ཤིང་ཤུག་པ་ནང་བཞིན་རེད། འགྱུར་ལྡོག་རྩ་ནས་འགྲོ་རྒྱུ་མེད་དེ་ག་ད་ག་རང་བསྡད་བསྡད་ཀྱི་རེད། རེད་པ་ཡ། དེ་ཁོ་ཆོས་ཉིད་རེད། རིགས་གསུམ་དུ་མཐོང་གི་ཡོད་རེད་པ། ད་ང་རང་ཚོ་འདིར་ཡོད་པ་དེ་ག་དེ་ཧ་ཅང་གི་འགྱུར་ལྡོག་ཆེན་པོ་འགྲོ་མཁན་དེ་ག་རེད་ད། དངོས་འབྲེལ་དྲང་འབྲེལ་རེད་ད། འགྱུར་ལྡོག་ཕྱིན་ཡང་ཕྱིན་བསྡད་ཡོད་རེད། འགྱུར་ལྡོག་མ་ཕྱིན་ན་སྡུག་པ་སྡུག་ག་རེད་པ་ཡ། དངོས་འབྲེལ་དྲང་འབྲེལ་རེད། འགྱུར་ལྡོག་དེ་འབྲས་བུ་རེད། འབྲས་བུ་ཅིག་གྲུབ་མ་ཐུབ་པ་ན་ད་ཆོས་བྱེད་མ་བྱུང་རེད་པ། འདིར་ཡོང་ནས། འོ་དེ་འདྲས་སོང་ཙང་ང་རང་ཚོ་ལོ་རྒན་གཞོན་ཡོད་མ་ཡོངས་རྫོགས་ཀྱི་དཔེ་སེམས་ལ་བཞག་ནས་དངོས་གནས་དྲང་གནས་ཡིན། ལྷག་པར་དུ་ལོ་ཆུང་བ་ཚོ་ཞིག་ད་ལྟ་དཔེ། ད་ཅིག་ང་རང་ཚོ་ཤེས་བྱ་ཡོན་ཏན་ཟེར་དེ་ལ་དང་ཞེན་བྱས། ཆོས་ལུགས་སློབ་སྦྱོང་བྱས། ཐོས་པ་དེ་ཚོ་དཔེ་དང་ཞེན་བྱས་ནས་དངོས་གནས་དྲང་གནས་ཡིན། དཔེ་ཅིག་མིག་དཔེ་བསྟན་ཐུབ་མཁན་གྱི་དཔེ་གཞོན་ནུ་ཡག་པོ་ཅིག་བྱེད་ཨ་བསམ་པ་རུ་སྒུག་གི་ཡོད་རེད་ད། ཧ་གོ་སོང་ངོ་། དངོས་འབྲེལ་དྲང་འབྲེལ་རེད། དེ་གོ་ཐག་ཆོད་རེད། དེ་འདྲ་ཞིག་མེད་ན་ཕན་ཐོགས་ཅི་ཡང་ཡོད་མ་རེད་པ། ཕྱོགས་གང་གི་ཐོག་ནས་ད་ཕན་ཐོགས་མེད་པའི་སྐད་ཆ་མང་པོ་བཤད་རྒྱུ་འདུག་ག། དེ་འདྲ་མི་བྱུང་བ་ཡིན་ན། བྱས་ཙང་འདུག་སེ་བསམ་བློ་བཏང་ནས། དཔེ་བསྟན་རྒྱུ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དཔེ་བྱེད་རིམ་ཐག་ཆོད་པ་རེད་པ་ང་རང་ཚོ། ད་ཡིན་ན་ཡང་སྐབས་འཕྲལ་སྐབས་འཕྲལ་ལ་ང་རང་ཚོ་དཔེ་རྗེ་བཙུན་མི་ལ་ནང་བཞིན་ད་དཔེ་ཡོངས་རྫོགས་བློས་བཏང་ཐུབ་ཡ་ས་དེ་ཧ་ཅང་ཁག་པོ་རེད། དེ་འདྲས་དགོས་པ་མ་རེད། དེ་འདྲས་ང་ཚོ་ཡོང་གི་མ་རེད། ཧ་གོ་སོང་ང་། མེད་ན་ཡང་སོ་སོ་དཔག་ཚོད་རབ་བྱེད། ད་མི་ལུས་བླངས་པ་གོ་རབ་ཆོད་སོང་ངས། མི་ལུས་བླངས་ནས་ཚེ་འདི་ལ་ཡ་ཅིག་བསྟན་རྒྱུ་ཡོད་པ་རབ་ཅིག་ཨོ་ཅིག་བྱུང་སོང་ཨ་བསམ་བསམ་བློས་སྐྱེལ་ས་ཅིག་བཟོས། བློས་སྐྱེལ་ས་ཅིག་བྱུང་སོང་ན། བློས་སྐྱེལ་ས་དེ་ལ་བསམ་བློ་བཏང་བཞིན་པའི་ངང་ནས་ཤི་སོང་ན་ངན་སོང་དུ་སྐྱེ་གི་ཡོད་མ། བློས་ལྟ་ས་བློས་སྐྱེལ་སའི་དགེ་རྩ་ཅིག་གྲུབ་ཐུབ་པ་རེད་པ། འགྲིག་སོང་བསམ་པའི་ངང་ནས་ཡི་རང་གི་ཐོག་ནས་འགྲོ་བཞག་གི་རེད། འགྱོད་པའི་ཐོག་ནས་འགྲོ་གི་མི་འདུག་ག། དེ་འདྲ་ཅིག་པའི་དམའ་ས་ལ་བཟོ་དགོས་ཀྱི་ཡོད་རེད། ད་ང་རང་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། ཤན་པས་100%བློས་བཏང་ས་དེ་ཡག་ཡོང་གི་མ་བློས་བཏང་ཐུབ་ཀྱི་མ་རེད། ཁག་པོ་ཞེ་དྲག་རེད་གསུངས་རེད། སྔ་མ་བསྐལ་པ་བཟང་བའི་གནས་སྐབས་ལ་ཡིན་ན་རེ་ཙེ་གཉིས་ཙམ་ཞིག་ཅིག་གི་ཁག་པོ་ཁག་པོ་རེད་འདུག་ག་ཨ་ནི་པས་དེ་གའི་རྐྱང་ནས་ང་རང་ཚོ་དེ་ཁག་པོ་ཆགས་ཀྱི་རེད། ད་འདི་རྣམ་པར་དག་པ་ཡོང་ཡ་ས་དེ་ད་ཡིན་ན་ཡང་པས་དེ་ཙམ་སྡུག་པོ་རང་བྱུང་མ་སོང་ཟེར་ཅིག་གོ་བ་རེད། ཧ་གོ་སོང་ང་། ཚོང་འདྲ་པོ་ཅིག་ཡིན་ན། ད་ཞེ་པོ་དེ་འདྲ་ཁེ་བཟང་བྱུང་མ་སོང་སྟེ་འཚམ་པོ་རབ་ཅིག་ད་ཨོ་ཙི་བྱུང་སོང་ཟེར་ཅིག་གོ་བ་རེད། ད་ཧ་གོ་སོང་ངོ་། ཞེ་པོ་དེ་འདྲ་ཁེ་བཟང་མ་བྱུང་ན་འགྲིག་གི་རེད། ཚུར་མ་རྩའི་སྒང་ལ་ཡ་དེ་ནི་ཏོག་ཙི་ཅིག་ལྷོད་ན་འགྲིག་གི་ཡོད་རེད་ད། དེ་བས་ང་རང་ཚོ་བརྒྱ་ཆ་རབ་ཅིག་ལོངས་ཐུབ་ཀྱི་རེད། མི་ཕལ་པ་ད་སོ་སྐྱེ་བོ་རབ་ཅིག་ངོས་ནས་ཆ་མཚོན་པ་ཡིན་ན་ཁེ་བཟང་ལས་ཙི་བྱུང་ན་ཨ་ནི་ཨ་ལས་ད་གས་བློ་གཏད་ས་རབ་ཅིག་ཡོང་གི་རེད་ད། དེ་ཧ་གོ་སོང་ང་། དེ་བས་གྲུབ་རིམ་ད་ཆོག་གི་ཡོད་ད། ང་འདུག་སེ་མགོ་སྐོར་བསྡད་ཀྱི་ཡོད་མ་རེད་ད། མགོ་སྐོར་བསྡད་ཀྱི་ཡོད་མ་གྲ་སྒྲིག་བྱེད་ཟེར་གྱི་ཡོད་རེད། ཅིག་གྲུབ་རིམ་བྱ་ཟེར་གྱི་ཡོད་རེད་ང་རང་ཚོ། དེ་བས་ད་ལྟ་ཉིད་ནས་མ་གྲུབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་ཟེར། ག་རེ་ཟེར་གྱི་འདུག་ན་ཏག་ཏག་མི་བསྡད་པའི་རྒྱུ་མཚན་ག་རེ་ཟེར་ན་སོ་སོའི་ཁེ་ཕན་ལ་ཐུག་གི་ཡོད་རེད་ད། སོ་སོའི་བདེ་སྡུག་ལ་ཐུག་གི་ཡོད་རེད། ཨོ་ད་སོ་སོ་གདམ་ག་བྱེད་རྒྱུ་རེད་ད། སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འདུག་སེ་རེད་བཞག་དེ་འདྲའི་ཅིག་བྱས་ད་ང་ཚོ་ཁ་སང་དེ་ཡིན་པ་རེད་ཡ། འདི་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་གང་ལྟར་སྲོག་ལ་ཐུག་འགྲོ་གི་ཡོད་ན་ད་སྡིག་པའི་ལས་ཟེར་དེ་རྩ་བ་ཉིད་ནས་མི་བྱེད་ཨ་སྙམ་པ་རབ་ཅིག་དེ་འདྲའི་གི་བསམ་བློ་ཅིག་བཏང་ཐུབ་པ་དགོས་ཀྱི་ཡོད། དེ་ཁ་སང་ལབ་ཚར་བཞག་ང་ཚོ་དེ་ལབ་ཚར་བྱས་ད་ལབ་རྒྱུ་བྱེད་མི་དགོས་བྱས། དེ་ནས་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར་གྱི་འདུག་ག་ང་ཚོ་ངས་ད་གིན་ལབ་ཡིན་པ། འཇིག་པའི་ཆོས་ཅན་ཟེར་དེ་གང་ལྟར་འདོད་དགུ་ལོངས་སྤྱོད་དཔལ་འབྱོར་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་ན་དེ་ནས་པའི་ཡུད་ཙམ་ཅིག་ལ་མེད་པ་ཆགས་འགྲོ་ཡག་གི་དེ་ནི་ཆོས་ཉིད་ར་བ་ཅིག་རེད་ཟེར་བྱས་བྱས་པ་དེ་འདྲ་ཅིག་བསམ་བློ་སྦྱང་དགོས་ཀྱི་ཡོད་རེད་ཟེར། སེམས་སྦྱང་རྒྱུ་ཡོད་ཡིན་པར་ཧ་གོ་སོང་ང་། བྱང་ཆུབ་ཀྱི་སེམས་ཟེར་ཞིག་འདུག་ག་དེ་སྦྱངས་ནས་བྱུང་སོང་བ་རེད་མ་གཏོགས་ཅིག་མ་སྦྱངས་ན་ཡོང་རོགས་བྱེད་ཀྱི་ཡོད་མ་རེད། ད་ང་ཚོ་རྩ་ནས་ཡོང་རོགས་བྱེད་ཀྱི་ཡོད་མ། དེ་ནས་པའི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། དེ་ནས་པའི་འཕགས་པའི་གང་ཟག་དགྲ་བཅོམ་པ་དེ་ཚོ་གང་ག་ལོ་སྔར་ང་རང་ཚོ་དང་འདྲ་བ་ཅིག་ཡིན་པ། ཡིན་ན་ཡང་ག་ལེ་ག་ལེ་ག་ལེ་ནས་སོ་སོའི་སེམས་སོ་སོས་གཅུན། སོ་སོའི་ངོས་འཛིན་ཐོབ་པ་བྱས་སྦྱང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 ་ཡོང་དུས་ཙང་ཨ་ནི་སེམས་ཀྱི་སེམས་ངན་པའི་ངོ་བོ་དེ་འགྱུར་ནས་བཟང་པོ་གཅིག་སྒང་ལ་ཕར་འགྱུར་འགྲོ་གི་འདུག་ག་ངན་པའི་ངོ་བོ་ལོག་ཨ་ནི་སེམས་བཟང་པོ་གཅིག་ལ་ཕར་འགྱུར་སོང་བ་རེད། མ་སྦྱངས་ན་ཡོང་གི་ཡོད་མ་རེད། ད་རྩ་ནས་ཡོང་གི་ཡོད་མ་རེད། ད་དེ་སྦྱང་དགོས་ཀྱི་ཡོད་རེད། བཟང་སེམས་སྦྱོང་དང་ངན་སེམས་རིམ་གྱིས་འགག་ཟེར་གྱི་འདུག་ག་ང་ཚོ་དེ་སྔ་ནས་ལབ་ཚར་ཡིན་པ། བཟང་སེམས་ཟེར་དེ་སྦྱང་དགོས་རེད་ཟེར། ཧ་གོ་སོང་ང་། ད་ད་ལྟ་སྦྱང་ཐུབ་ཀྱི་འདུག་མི་འདུག་ལྟ་ཤོད་ད། ཁྱུག་ཙམ་རབ་ཅིག་རིང་ལ་ཡག་པོ་ཡོད་པའི་བཟོ་ཅིག་ཡོད་རེད། ཉི་མ་ཁ་ཤས་ཅིག་ཡག་པོ་ཡོད་པའི་བཟོ་ཅིག་ཡོད་རེད། རྐྱེན་ངན་འཕྲད་ཡོང་དུས་ཙམ་ལ་སྔ་མའི་དེ་ག་ཚོད་ལོག་ཚར་རེད། ལམ་རྐྱང་རླུང་ལངས་ཆོག་ཆོག་ཁོང་ཁྲོ་ཟ་ཆོག་ཆོག་ཁ་རྡུང་གཏོང་ཆོག་ཆོག་ཡང་དེ་འདྲ་ཅིག་ཆགས་འགྲོ་གི་འདུག་ག་ཁྱུག་ཙམ་གྲོད་ཁོག་རྒྱགས་ལྷོད་ལྷོད་བྱས་བསྡད་ཡོང་དུས་ཙམ་ལ་ཨ་ཡང་ཆོས་བྱེད་ཨ་བསམ་པ་རབ་ཅིག་ང་རང་འགྱོད་པ་ཐེབས་ཤག་ཨ་བསམ་པ་རབ་དེ་འདྲ་ཅིག་དྲན་ཡོང་གི་རེད། འགྱོད་པ་ཐེབས་མི་ཐེབས་དེ་འགག་རྩ་ལ་བལྟ་དགོས་རེད། རྐྱེན་ངན་ཅིག་འཕྲད་པའི་སྐབས་ལ་བལྟ་དགོས་ཀྱི་ཡོད་རེད། འགག་རྩའི་སྒང་ཐུག་ཡོང་དུས་ཙམ་ལ་སྔ་མའི་དེ་གང་ཚུར་ལོག་ཚར་རེད། ཨོ་ད་འགྱོད་པ་ཐེབས་ཡོད་མ། དུག་ཐུག་ལྷག་བསྡད་པས་ན་དེ་འགྲིག་གི་ཡོད་མ། ད་ང་རང་ཚོ་ཧ་གོ་སོང་ང་། སོ་སོའི་ཞན་ཆ་སོ་སོས་མཐོང་བ་བྱས་ན་ད་དངོས་གནས་དྲང་གནས་ཡིན་པས་འགྱོད་པ་རྩ་བྲལ་བཏང་བཞག་དགོས་རེད། ད་དེ་འདྲ་ཅིག་བྱུང་བ་ཡིན་ན་ད་བས། འོ་ང་ཚོ་ཁ་སང་ཡོད་པ། ལྕགས་གཟེབ་ལེབ་མོ་དེ་ད་གྱོན་མི་དགོས་པ་ཅིག་ཏན་ཏན་འོ་ད་དེ་དུ་ཡོང་གི་ཡོད་རེད། ཧ་གོ་སོང་ང་། དེ་རེད་མ་གཏོགས་ཅིག་གི་དེ་ནི་དྲོད་འཇམ་གྱི་དར་གོས་འཛོམས་ན་ཡང་ཟེར་གྱི་འདུག་ག་འདི་ཕན་གྱི་མི་འདུག་ཟེར། ཨ་ནི་གཟབ་གཟབ་མ་བྱས་ན་དམྱལ་བའི་ལྕགས་གཟེབ་ས་གཞི་ལྕགས་གཟེབ་ལེབ་མོ་དེ་དེ་ནི་གོན་རྒྱུ་ཁེལ་གྱི་རེད་ད། དེ་ག་འབྲི་ཀློག་རྒྱག་རྒྱུ་ཁེལ་གྱི་རེད་ད་ཟེར། བྱས་ཙང་ང་རང་ཚོ་ཚུལ་བཞིན་དུ་བསྒྲུབས་པས་ན་ད་དེ་འདྲ་རང་ཡོང་གི་མ། ལྕགས་བཟང་པོ་ཞེ་དྲག་ཡོད་ཡིན་པར་ད་མཚམས་གཅིག་ཏུ་ཐུག་བསམ་བློ་བཏང་བཏང་ཤོག་ད་ང་རང་ཚོ་ཨ་ལས་གཞན་ཕར་བཞག་སོ་སོ་མར་ཉལ་ཡོང་དུས་ཙམ་ལ་མགོ་ཐུམ་བསྐྱུར་བྱས་ཏོག་ཙམ་ཉོལ་ད། སྤུ་སུག་དོག་ནས་དངོས་གནས་དྲང་གནས་ཡིན་ཨར་ལྟེམ་ཙེ་ཅིག་ཆགས་ཡོང་གི་རེད། ད་དེ་བསམ་བློ་བཏང་དུས་ཙམ་འདི་ནས་ཚེ་འཕོས་སོང་ན་ནག་ཐོམ་མེ་འགྲོ་གི་ཡོད་རེད། དེ་ཕྱིན་སོང་ན་ཨ་ནི་ག་འདྲས་ཅིག་ཡོང་གི་འདུག་ག་ད་ལྟ་བློ་གསལ་མགོ་ཐུམ་བསྐྱུར་ཉལ་ཡོང་དུས་ཙམ་ལ་ནག་ཁུང་ཆགས་སྤུ་སུག་དོག་ནས་དཀའ་ལས་ཁག་པོ་ད་ག་དེ་ལས་ཀྱང་སྡུག་གི་ཡོད་རེད། དེ་ལྟ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། དེ་ནས་དྲན་མེད་དུ་བརྒྱལ་ནས་ནག་ཐོམ་མེ་འགྲོ་བཞག་གི་རེད། ད་དེ་དུས་ཏོག་ཙམ་ཅིག་དྲག་གི་ཡོད་རེད། དེ་ནས་ཚུར་དྲན་པ་གསོས་ཡོང་དུས་ཙམ་དེ་ནས་དཀའ་ལས་ཆེ་རུ་ཆེ་རུ་ཆེ་རུ་རེད། ད་ང་རང་ཚོ་ཧོབ་དེ་ག་ལ་ད་ནི་ང་རང་ཚོ་ནག་ཐོམ་མེ་ལ་ཕྱིན་པ་ཡིན་པ་རེད། དྲན་མེད་དུ་བརྒྱལ་སོང་བ་རེད། ཉི་མ་གཉིས་དང་ཉིན་ཕྱེད་གསུམ་ཉི་མ་གཅིག་ཆུ་ཚོད་ཁ་ཤས་དེ་འདྲ་བརྒྱལ་འགྲོ་རྒྱུ་ཡོད་རེད་པ། བརྒྱལ་ནས་ནག་ཐོམ་མེ་ཅིག་གང་ཡང་བསམ་རྒྱུ་འདོད་རྒྱུ་མེད་པ་ཅིག་ཆགས་པ་རེད། དེ་ནས་ཚུར་དྲན་པ་རབ་ཅིག་གསོས་ཡོང་དུས་ཙམ་ལ་ཨ་ནི་གཞི་ནས་བར་དོ་གྲུབ་ནས་བར་དོའི་སྣང་བ་དེ་ག་ཤར་གྱི་ཡོད་རེད། ད་བར་དོའི་སྣང་བ་ཤར་ཡོང་དུས་ཙམ་ལ་བར་དོ་ལ་དམིགས་བསལ་གྱི་དཔེ་བཟོད་པར་དཀའ་བའི་སྡུག་བསྔལ་དྲུག་གི་ནང་བྱེད་པ་རེད། འོ་ད་དེ་ཚོ་མངོན་དུ་གྱུར་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ད་ང་རང་ཚོ། ཅེས་འདི་འདྲའི་ཚོད་ལྟ་བྱེད་དང་ཡ། ཉལ་ཆས་དེ་གའི་མགོ་ལ་ཚུར་ཅིག་གོན་སྡོད་དང་དངོས་གནས་དྲང་གནས་ཡིན་བུ་གཟུགས་མཐོ་པོ་ག་ཚད་མི་འདུག་ད་འདི་ནས་ཚེ་འཕོས་ནས་ཐུགས་སུ་འགྲོ་ཡོང་དུས་ཙམ་ལ་རི་ཉིལ་བ་ལྟ་བུའི་ཚོར་སྣང་སྐྱེས་བྱས་དེའི་འོག་ལ་ཚུད་སོང་བའི་ཚོར་སྣང་སྐྱེ་རྒྱུ་ཡོད་རེད། ཆུ་རྦ་རླབས་དྲག་ཏུ་འཁྲུགས་ནས་དེའི་དཀྱིལ་ལ་ཚུད་ནས་སྐོར་ར་བརྒྱབ་ནས་འཁྱེར་འགྲོ་བའི་ཚོར་སྣང་མྱོང་དགོས་ཀྱི་ཡོད་རེད། ད་ང་རང་ཚོ་བར་དོའི་གནས་སྐབས་ལ་ཡང་། དེ་ནས་ཨ་ལས་རི་མར་ཉིལ་ནས་བུ་གཟུགས་ཕར་ཚད་ཚུར་ཚད་རེད། ཕོ་ཁེབས་ཅིག་གོན་ནས་མགོ་ཐུམ་བརྒྱབ་ད་ཨ་ནི་ཨར་ལྡེམ་ཡག་ཡོད་མ་བུ་གཟུགས་དོ་ཡོང་ནས་པས་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་འདུག་ག་ཨ་ནི་དེ་ཚོ་དཔེ་ལེན་དགོས་རེད། ཧ་གོ་སོང་ང་། དེ་འདྲས་ཅིག་ཡིན་ན་གཞུག་ག་འདི་ནས་ཚེ་འཕོས་ནས་ཨ་ནི་དེ་འདྲས་མྱོང་དགོས་བྱུང་ད་ཨ་མ་བཟོད་ཐབས་མི་འདུག་ཨ། ད་དེ་ཞེད་བསྡད་པས་ཕན་ཐོགས་ཀྱི་ཡོད་མ་རེད། དེ་རྒྱུ་རྐྱེན་ངན་རབ་དེ་གའི་ཕར་སངས་ནས་དགེ་རྩ་ཚུར་སྒྲུབ་དགོས་སྐོར་ད་དངོས་གནས་དྲང་གནས་མ་སྒྲུབ་ན་འགྲིག་གི་མི་འདུག་བྱས་བྱས་གང་ལྟར་ཕྱི་ལོགས་ལ་འགྲོ་བ་ཡིན་ན་པའི་དཀོན་མཆོག་ལ་བློས་བཀལ་ལས་འབྲས་དཔང་དུ་བཞག་ནས་དེ་ནས་ཅིག་ཁ་འདོན་རབ་ཅིག་བྱེད་ཀྱི་བྱེད་ཀྱི་ལས་མེད་ན་ཡང་འགྲོ་དགོས་ཡ། ཧ་གོ་སོང་ང་། དེ་འདྲའི་ཅིག་དགོས་ཀྱི་ཡོད་རེད། དེ་མ་བྱུང་ན་ཞེ་དྲག་དཀའ་ལས་ཁག་པོ་རེད་འདུག་ག་དངོས་འབྲེལ་དྲང་འབྲེལ་རེད། ད་དེ་ཞེད་སྣང་ལངས་ཀྱི་ཡོད་མ་རེད་ད། ཞེད་སྣང་ལངས་ཀྱི་ཡོད་མ་ང་རང་ཚོ་འདི། འོ་ཙི་བསམ་བསམ་དེ་འདྲ་བྱེད་དགོས་མ་ད་ཡི་གེ་འགྲོ་ཉེན་ཤོག་སུ་ཟེར་རོ་དེ་འདྲས། ཁ་ཤས་དེ་འདྲ་བྱེད་ཀྱི་རེད་ད། མ་ཕྱིན་ན་ཡོང་ང་ཡོད་དེ་འདྲས་ཡོད་ན་ད་དེ་ནམ་རྒྱུན་དེ་འདྲས་གོ་གི་མེད་སྐྱིད་པོ་ཞེ་པོ་ཅིག་ཡོད་ད་ཡིན་ན་ཆོག་མ་བྱུང་ཟེར་ད། དེ་འདྲས་བྱེད་དགོས་མ་ད་དེ་འདྲས་རྒྱུ་མཚན་ཁྱོན་ནས་ཡོད་མ་ཧ་གོ་སོང་ངོ་། དེ་ཡག་ག་རེད། དེ་འདྲ་ཅིག་གོ་ཡོང་དུས་ཙང་ལ་ཨོ་ད་དེ་འདྲ་ཡིན་ན་ད་གཟབ་གཟབ་རུ་ད་བྱེད་དགོས་ཀྱི་འདུག་ཨ་བསམ་བྱས་གཟབ་གཟབ་བྱེད་ཡག་གི་ད་ཅིག་འདི་ནས་གོ་བ་རེད་བ། དེ་ཕན་པ་རེད། མ་གཏོགས་ཅིག་གཞན་ང་རང་ཚོ་དེ་འདྲ་ཡིན་པ་ངས་དེ་སྔ་ལབ་མྱོང་ཡོད། དཔེར་ན་ཕྱི་རྒྱལ་མི་དེ་འདྲ་ཅིག་གིས་ཕེབས་པ་དགོན་པ་དེ་འདྲ་ལ་ཡ་སྦྱིན་བདག་བྱེད་ཀྱི་ཡོད་རེད་ཟེར། དགོན་པ་དེ་ཚོ་བཞེངས་སྐུ་གསུང་ཐུགས་རྟེན་དེ་ཚོ་བཞེངས་བྱས། ད་དགོན་པ་དེ་གཞན་དག་གིས་སྤྲད་ཡ་མེད་པ་བྱས་བྱས་ང་རང་ཚོ་བོད་པའི་ལུགས་སྲོལ་བྱས་བྱས་ཚེ་རིང་ཕྲུ་གུ་ཟེར་ཡག་དེ་འདྲ་གི་རི་མོ་ཅིག་བྲིས་བྱས་དེ་ལ་སྤྲད་བཞག་ཡིན་པ་རེད། སྤྲད་ཡོང་དུས་ཙང་ལ་ཁོ་ཅིག་ལྟ་དུས་ཙང་ལ་མི་རྒན་གོག་འོ་ད་མགོ་ལ་སྤུ་མེད་འགྱོག་ཨོག་ཚོམ་ཡོད་འགྱོག་རྒན་གོག་ཞེ་པོ་ཅིག་མཐོང་བ་རེད་བ། དེ་མཐོང་དུས་ཙང་ལ་ཁོ་དཔེ་རྣམ་རྟོག་ཟ་རླུང་ལངས་ནས། ང་ད་ལྟ་བསམ་དེ་འདྲ་བཏང་གི་མེད། སྐྱིད་པོ་ཞེ་པོ་ཅིག་ཡོད་ཚོ་དཔེ་གཞོན་པ་ཡིན་བསམ་བསམ་བྱས་བྱས། ཁྱེད་ཚོས་འདི་སྤྲད་ནས་ང་སེམས་ལ་སྡུག་བསྔལ་བཟོ་བྱས་དེ་འདྲ་བྱས་དགོན་པ་དང་འབྲེལ་བ་བཅད་འདུག་ག་འོ་དེའི་སོགས་རང་འདྲ་བྱེད་རྒྱུ་ཡོད་མ་ད་དཔེ་ས་སུ་ཡི་གེ་འགྲོ་ཁ་བྱས་འདི་འདྲ་རེད་ཟེར་གྱི་འདུག་ཟེར། ད་དེ་ཆོ་མ་བྱུང་ཟེར། དེ་འདྲས་མ་རེད་ད་ཧ་གོ་སོང་། ང་རང་དེ་འདྲས་མ་རེད། མ་གཟབ་གཟབ་བྱེད་ཡིན་ཟེར་གྱི་ཡོད་རེད་བ། གཟབ་གཟབ་བྱེད་ཐུབ་མཁན་ཡིན་ན་བྱེད་ཤོག་གཞུག་གུ་ཕན་གྱི་རེད་ཟེར། ཨ་ཏོག་ཟེར་གྱི་ཡོད་རེད་རེད་བ། བྱས་ཙང་འོ་དེ་འདྲས་རེད་ཤག་ང་རང་ཚོ་ཏོག་ཙམ་དཀའ་ལས་ཡོད་ཡིན་པ་རེད་ད། དེ་འདྲ་རེད་འདུག་ག་འོ་ད་འདུག་སེ་རེད་ཤག་ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་སྲོག་ལ་བབ་འགྲོ་གི་ན་སྡིག་པའི་ལས་མི་བྱེད་ཟེར། དེ་ནི་སྲིད་པ་གསུམ་གྱི་བདེ་བ་ཟེར་དེ་དཔེ་རྩྭ་རྩེའི་ཟིལ་པ་བཞིན་དུ། ཨ་ནི་རྩྭ་རྩེའི་ཟིལ་པ་ཧ་གོ་གི་རེད་པ། ཆར་པ་ཏིག་ཙམ་ཞིག་བཏང་སོང་ན་རྩྭའི་རྩེ་མོ་ལ་ཡ་ཆུ་ཐིགས་པ་རེ་ཙམ་རེ་ཙམ་ཡོང་བསྡད་ཀྱི་འདུག་ག་ཉི་མ་ཁྱུག་ཙམ་ན་ལམ་རྐྱང་སྐམ་འགྲོ་གི་རེད། འོ་དེ་ནང་བཞིན་རེད་ཟེར་གྱི་ཡོད་རེད། སྲིད་གསུམ་སྲིད་པ་གསུམ་ཧ་གོ་གི་རེད་པ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེ་གསུམ་ལ་ཡང་ཁམས་གསུམ་ཟེར་ཧ་གོ་སོང་ང་། ད་སྲིད་པ་གསུམ་ཟེར་ལབ་ཆོག་གི་རེད། སྲིད་པ་གསུམ་ཟེར་བྱས། ད་སྲིད་པ་གསུམ་སྲིད་པ་ཟེར་ལབ་དུས་ཙང་ལ་འཁོར་བ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། སྲིད་པ་གསུམ་ཟེར་ན་འཁོར་བ་འཁོར་བའི་གནས་འཁོར་བ་གསུམ་འོ་དེ་བསྟན་གྱི་ཡོད་རེད་པ། སྲིད་པ་ཟེར་ལབ་དུས་ཙང་ལ་སྲིད་པ་དང་འཁོར་བ་དོན་གཅིག་ཟེར། སྲེད་པ་ཟེར་གྱི་འདུག་ན་འདོད་ཆགས་ལ་གོ་དགོས་རེད། སྲེད་པ་དང་འདོད་ཆགས་དོན་གཅིག་སྲིད་པ་དང་འཁོར་བ་དོན་གཅིག་སྲིད་གསུམ་བདེ་བ་ཟེར་དེ་དེ་ནི་ཁམས་གསུམ་འཁོར་བའི་བདེ་བ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ཁམས་གསུམ་འཁོར་བའི་བདེ་བ་དེ་རྩྭའི་རྩེ་མོ་ཟིལ་པ་དང་ཆ་རེད། བདེ་བ་ཡུད་ཙམ་ཅིག་ཡོད་རེད། ད་གའི་ཉིན་ལ་སྡུག་བསྔལ་གྱིས་མནན་བྱས་བདེ་བ་ཡལ་ཚར་རེད། དེ་ཟེར་གྱི་ཡོད་རེད། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར་གྱི་འདུག་ག་བྱས་ཙང་དེ་ལ་དཔེ་ང་རང་ཚོ་ཆགས་ཞེན་བྱས་བློས་བཀལ་འདི་འདྲ་བྱེད་ཡ་ཁྱོན་ནས་ཡོད་མ་རེད་ད་ཟེར། ཧ་གོ་སོང་ང་། དུས་དེ་ཟེར་གྱི་ཡོད་རེད་པ། ད་ནམ་ཡང་འཇིག་པ་མེད་པ། དེ་ནི་འགྱུར་བ་མེད་པ་དེ་ག་རེ་ཟེར་ན་ཐར་པའི་གོ་འཕང་། མཆོག་ད་ཐར་པའི་གོ་འཕང་དང་མཆོག་ཟེར་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་གོ་རྒྱུ་རེད། ཧ་གོ་སོང་ང་། དེ་འདུག་ག་ནམ་ཡང་མི་འཇིག་མི་འགྱུར་ཐར་པའི་གོ་འཕང་མཆོག་ཟེར་གྱི་འདུག་ག་ད་བདེ་བ་ཅིག་ཐོབ་པའི་གཞུག་གུ་དེ་འགྱུར་ལྡོག་རྩ་ནས་འགྲོ་རྒྱུ་མེད་བསྡད་མཁན། ལུས་ངག་ཡིད་གསུམ་ལ་བདེ་བ་ཏིལ་འབྲུ་ཙམ་ཡང་མེད་བསྡད་མཁན་དེ་འདྲས་ཅིག་ཡོང་རྒྱུ་ཡོད་རེད། ད་དེ་ག་ནས་ཡོང་གི་རེད་ཟེར་ལབ་དུས་ཙམ་ལ་ཉོན་མོངས་ཡོངས་རྫོགས་སྤངས་འཁོར་བ་དང་བྲལ་ཐར་པའི་བདེ་བ་ཐོབ་སོང་ན་ཨོ་ད་གཞི་ནས་ཡོང་གི་རེད་ཟེར་ལབ་པ་རེད། ད་དེ་ང་ཚོ་ད་ལྟ་ཁ་ཕྱོགས་མེད་པའི་བཟོ་འདྲ་ཅིག་རེད་པ། ཐར་པ་ཞིག་དང་ག་པར་བསྡད་ཡོད་མེད་ཧ་གོ་ཡ་ཡོད་མ། ཡ་རབ་བྱས་ན་ང་རང་ཚོ་ཐར་པའི་གོ་འཕང་ཐོབ་པའི་ཆ་རབ་ཅིག་གཞུག་གུ་ཅིག་ཡོང་རྒྱུ་ཡོད་རེད། ང་རང་ཚོ་སངས་རྒྱས་པའི་སངས་རྒྱས་བྱས་གཞུག་གུ་ཡོད་ཟེར་གྱི་ཡོད་རེད། ཨོ་ད་དེ་ནི་ཐག་རིང་ཐག་ཆོད་ཅིག་བསྡད་དེ་ཡོད་རེད། ང་རང་ཚོ་སངས་རྒྱས་པའི་སངས་རྒྱས་དེ་ལས་སླ་པོ་ཐུག་ཡ་ཡོད་མ། སངས་རྒྱས་རྒྱུ་ཡོད་རེད། ཧ་གོ་སོང་ང་། དེ་ཤེས་དགོས་རེད། ད་ཁོ་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས་ཅིག་རེད། རྒྱུ་མཚན་ག་རེ་ཟེར་ན། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་ཅིག་ཡོད་རེད། བདེ་གཤེགས་སྙིང་པོ་ཟེར་ཡ་ཅིག་ བདེ་གཤེགས་སྙིང་པོ་ཟེར་ཡ་དེ་གཙོ་བོ་ག་པར་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་གྱི་རྒྱུད་ཀྱི་སངས་རྒྱས་ཡག་གི་ནུས་པ་གཅིག་ལ་ཟེར་གྱི་ཡོད་རེད། དེ་ཤེས་ཡོང་གི་རེད་ད། བདེ་གཤེགས་སྙིང་པོ་བདེ་གཤེགས་སྙིང་པོ་ཟེར་གྱི་འདུག་ག་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱབ་བསྡད་ཡོད་རེད། འབུ་གྲོག་མ་ཚུན་ཆད་ཀྱི་རྒྱུད་ལ་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ། ཁོའི་སེམས་ཡོད་པའི་གཞུག་གུ་དེ་ཁམས་བདེ་གཤེགས་སྙིང་པོ་དེ་ཁྱབ་བསྡད་ཡོད་རེད། ཁོ་ལ་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་བདེ་གཤེགས་སྙིང་པོ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། སངས་རྒྱས་ཡག་གི་ནུས་པ་ཅིག་ལ་ཟེར་གྱི་ཡོད་རེད། སེམས་ཀྱི་ནུས་པ་ཧ་གོ་སོང་ང་། བྱས་ཙང་སངས་རྒྱས་ཡག་གི་སེམས་ཀྱི་ནུས་པ་དེ་ང་རང་ཚོ་ཡོངས་རྫོགས་ཀྱི་རྒྱུད་ལ་ཡོད་རེད། ཡོད་ཡག་ཡིན་ན་ཡང་ཁོ་དཔེ་དེ་གཏིང་དེ་འཛུལ་ནས་ཚུར་དོང་རོགས་བྱེད་ཐུབ་ཀྱི་ཡོད་མ། ཚུར་སེལ་ཐུབ་ཀྱི་ཡོད་མ། ཚུར་གཏོང་ཐུབ་ཀྱི་ཡོད་མ། ད་ལྟ་ཧ་གོ་སོང་ང་། གཏོང་ཐུབ་པ་དེ་ལ་སངས་རྒྱས་ཟེར། གཏོང་མི་ཐུབ་པ་གནས་བསྡད་མཁན་དེ་ལ་སེམས་ཅན་ཟེར། བྱས་ཙང་ང་རང་ཚོ་རྒྱུད་ལ་སངས་རྒྱས་ཡག་གི་ནུས་པ་ཡོད་རེད། ས་བོན་ཡོད་རེད། ཧ་གོ་སོང་ང་། སངས་རྒྱས་འགྲོ་ཡག་གི་ས་བོན་ཡོད་རེད། སངས་རྒྱས་ཡག་གི་ནུས་པ་ཡོད་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་ད། ནུས་པ་དེ་ལ་ཡང་བདེ་གཤེགས་སྙིང་པོ་ཟེར་གྱི་རེད་ད། ང་རང་ཚོ་གསུང་རབ་ནང་ལ་ཐ་སྙད་དེ་འདྲ་ཞིག་གི་རེད། བདེ་གཤེགས་སྙིང་པོ་ཟེར་བྱས་བྱས་ཁམས་བདེ་གཤེགས་སྙིང་པོ་ཟེར་གྱི་འདུག་ག་འོ་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་ནུས་པ་ཅིག་ཡོད་ན། ད་ནུས་པ་དེ་བཙལ་དགོས་ཀྱི་ཡོད་རེད། བཙལ་ན་རྙེད་རྒྱུ་ཡོད་རེད། རྙེད་པ་ཙམ་དུ་མ་ཟད་བེད་སྤྱོད་བཏང་ཡ་ཡོད་རེད། བེད་སྤྱོད་བཏང་ན་གོང་འཕེལ་འགྲོ་ཡ་ཡོད་རེད། འོ་ད་དེ་འདྲ་ཅིག་ལ་ཡ། ང་རང་ཚོ་སངས་རྒྱས་ཀྱི་ནུས་པ་ཟེར་བྱས་སེམས་ཅན་ཐམས་ཅད་སངས་རྒྱས་ངེས་རེད་ཟེར་ད་དོན་དག་དེའི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཡོངས་རྫོགས་ད་གཞུག་ག་སངས་རྒྱས་དང་རྒྱས་འགྲོ་གི་རེད། ཐག་རིང་ཐུང་གཅིག་མ་གཏོགས། ཡིན་ན་ཡང་། ད་གཞུག་ག་སངས་རྒྱས་རྒྱས་ཀྱི་ཡོད་པ་འདྲ། ད་ཁོ་དཀའ་ལས་རྒྱག་མ་རྒྱག་མི་འདུག་བསམ་བསྡད་བཞག་ན་ཚབས་ཆེན་རེད་པ། སྔོན་མགྱོགས་ཙམ་ཕར་བདེ་བ་ཐོབ་སོང་ན་དགའ་གི་རེད་པ་ད། རེད་པ་ཡ། ད་ལྟ་ང་ཚོ་སངས་རྒྱས་རྒྱུ་ཡོད་རེད་ཟེར་བ་མགྱོགས་ཙམ་རྒྱས་སོང་ན་དགའ་འདུག་ཟེར་བྱས་བྱས། སྡུག་བསྔལ་ཡུན་རིང་པོ་མྱོང་དགོས་མི་འདུག་ཟེར། ད་ད་ལྟ་འུ་ཚུགས་བྱས་བྱས་འབད་བརྩོན་བྱེད་ཀྱི་ཡོད་རེད་པ། གཞན་སངས་རྒྱས་རྒྱུ་ཡོད་ཡོད་རེད། ད་གང་ག་ལོ་གཞུག་ག་གཞུག་ག་སངས་རྒྱས་འགྲོ་གི་རེད། ཐག་རིང་པོ་རིང་པོ་བསྐལ་པ་ནས་བསྐལ་པ་མང་པོ་དེ་ནས་བསྐལ་ཆེན་གྲངས་མེད་གསུམ་གྱི་གཞུག་ཏུ་བ་ཅིག་ལ་སངས་རྒྱས་ཀྱི་ཡོད་པའི་སྐད་ཆ་རེད། དེ་ཡང་བསོད་ནམས་བསགས་མཁན་གྱི་མི་དེ་རེད། ད་ང་རང་ཚོ་ཧ་གོ་སོང་ང་། ཚོགས་བསོད་ནམས་བསགས་མཁན་དེ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་བསགས་པའི་གཞུག་དེ་དེ་ནི་སངས་རྒྱས་ཀྱི་རེད་ཟེར་ལབ་པ་རེད། ཅེས་མི་བསགས་པས་ན་དེ་ནི་དེ་བས་ཀྱང་ནས་སངས་རྒྱས་ཡ་ཡོད་མ་རེད་པ། འོ་དེ་འདྲ་རེད་ཤག་འོ་ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་བདེ་བ་མཆོག་ཟེར་བྱས། མཆོག་དེ་ག་རེ་ཟེར་ན་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་པས། དེ་ཐོབ་པར་བྱེད་པ་ལ་ངེས་འབྱུང་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་དེ་ནི་དེ་ལག་ལེན་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འོ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ང་རང་ཚོ། ད་གཙོ་བོ་རུ་དེ་འོ་འཁོར་བ་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། འཁོར་བ་ལ་ཞེན་བྱེད་རྒྱུ་ཡོད་མ་རེད་ཟེར། སེམས་མི་ཆགས་པ་བྱེད་དགོས་རེད། ཆགས་སོང་བ་ཡིན་ན་ཨ་ནི་འགྲིག་གི་ཡོད་མ་ཟེར། དེ་ནས་རྟག་ཏུ་འཁོར་བསྡད་ནས་དོན་ཐུབ་ཀྱི་མ་རེད། སངས་རྒྱས་རང་གི་མདོ་ནས་དེ་འདྲ་ཞིག་གསུངས་པ་རེད། ང་རང་ཚོ། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར་ཟེར། ཧ་གོ་སོང་ང་། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར་ཟེར། འཁོར་བ་ལ་ཞེན་ཆགས། ཧ་གོ་སོང་ང་། དེ་ནས་པའི་ང་རང་ཚོ་ཟ་རྒྱུ་འཐུང་རྒྱུ་ལ་ཞེན་ཆགས། ཕ་མ་སྤུན་ཀྱག་ལ་ཞེན་ཆགས། ཆགས་ཞེན། འོ་ད་དེ་འདྲས་ཡོད་པ་ཡིན་ན་ཡིད་དེ་ཡོད་བསྡད་མཁན་གྱི་དེ་ཚོ་རིགས་དེ་ག་རེ་ཟེར་ན་རྟག་ཏུ་དེ་ནི་འཁོར་བ་ལ་འཁོར་འགྲོ་གི་རེད། སྐོར་ར་ད་ག་རྒྱབ་འགྲོ་གི་རེད། ཧ་གོ་སོང་ང་། འོ་དེ་ཟེར་གྱི་ཡོད་རེད། ད་དེ་དང་བྲལ་ཐབས་རོགས་བྱེད་དགོས་རེད་པ། བྱས་ཙང་དེ་གཙོ་བོ་ག་རེ་ཐོག་ནས་བྱེད་དགོས་རེད་ཟེར་ན་ངེས་འབྱུང་ཟེར་དེ། ཧ་གོ་སོང་ང་། ངེས་འབྱུང་ཟེར་གྱི་འདུག་ག་ངེས་འབྱུང་ཟེར་ན་དེ་ནི་ཟག་བཅས་འཁོར་བའི་སྡུག་བསྔལ་ཕར་བཞག་ཟག་བཅས་འཁོར་བའི་བདེ་བ་ཚུན་ཆད་ལ་ཡང་ཡིད་སྨོན་མི་བྱེད་པ་བྱས་ནས་དེ་དང་བྲལ་ན་ཅི་མ་རུང་སྙམ་པའི་བློ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ཨ་ལས་སྤྱིར་བཏང་ང་རང་ཚོ་ཁམས་གསུམ་འཁོར་བའི་སྡུག་བསྔལ་ད་ལྟ་ཡིན་དང་ཡིན་དེ་དང་བྲལ་ན་སྙམ་པ་ཅིག་དགོས་ཀྱི་ཡོད་རེད་བ། ཟག་བཅས་འཁོར་བའི་བདེ་བ་ལ་ཡང་དེ་ནས་བློ་མ་ཆགས་པ་བྱས་བྱས་དེ་དང་བྲལ་ན་ཅི་མ་རུང་སྙམ་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ད། ཡིད་འབྱུང་ཟེར་གྱི་འདུག་ག་ངེས་འབྱུང་ཟེར་ལབ་པ་རེད། འཁོར་བ་ག་འདྲས་བྱས་ནས་མཐོང་དགོས་རེད་ཟེར་ན། འཁོར་བ་ཟེར་དེ་མེ་ཡི་དོང་ནང་བཞིན། མེ་དོང་། འོག་ལ་མེ་འབར་ནས་ཨ་ནི་དེ་འདྲས་ཀྱི་ཀོང་དོང་ཆེན་པོ་གཅིག་ནང་བཞིན་བརྩི་དགོས་ཀྱི་ཡོད་རེད། ད་རྒྱུག་ཕྱིན་ཁོའི་ནང་ལ་ཟག་སོང་ན་ད་འཚིག་རྒྱུ་ཡིན་པ་གཏན་འཁེལ་ཚར་བ། བྱས་ཙང་བས་ང་རང་ཚོ་སྲིད་གསུམ་འཁོར་བའི་བདེ་བ་ཟེར་དེ་ད་བས་མེ་དོང་ལྟ་བུ་དེ་འདྲ་ཅིག་མཐོང་བ་བྱེད་དགོས་ཀྱི་ཡོད་རེད། དེ་ནི་བས་སྐྱེས་ན་སྙམ་པའི་འཇིགས་པ་ཡོད་བསྡད་མཁན། དེ་ལས་ཐར་ན་སྙམ་པའི་བློ་ཡོད་བསྡད་མཁན། དེ་འདྲ་ཅིག་གི་ཐོག་ནས་ཐར་ཡག་ལ་ཡང་འབད་བརྩོན་བྱེད་རྒྱུ་ཡོད་པ། དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་རང་ཚོ་ངེས་འབྱུང་བྱེད། ད་ངེས་འབྱུང་གི་སྐོར་དེ་དེ་སྔ་བལྟས་ཚེ་ལབ་ཚར་བ་རེད། འདི་ཚོ་ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད་བ། ངེས་འབྱུང་མི་སྐྱེ་ན་རྩ་ནས་འགྲིག་གི་མ་རེད། ད་དེ་ག་འདྲས་བྱས་ནས་སྐྱེ་དགོས་རེད་ཟེར་གྱི་འདུག་ན། དེ་ནས་བས་གཙོ་བོ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། སྡུག་བདེན་འཁོར་བའི་ཉེས་དམིགས་མི་བསམ་པ་ཡིན་ན། ཀུན་འབྱུང་འཁོར་བའི་འཇུག་རིམ་དེ་བཅད་ཐུབ་ཀྱི་མ་རེད། ཀུན་འབྱུང་འཁོར་བའི་འཇུག་རིམ་མི་བཅད་པ་ཡིན་ན་ནམ་ཡང་སྡུག་བསྔལ་མྱང་དགོས་ཀྱི་རེད། དེ་འདྲ་འདུག་ག་ང་རང་ཚོ་ཤེས་དགོས་ཀྱི་ཡོད་རེད་ད། བྱས་ཙང་ད་སྡུག་བདེན་འཁོར་བའི་ཉེས་དམིགས་ཟེར་ལབ་པ་རེད་པ། སྡུག་བདེན་འཁོར་བའི་ཉེས་དམིགས་སྡུག་བསྔལ་དེ་ལ་ག་ཚད་ཡོད་རེད་ཟེར་ན་ང་ཚོ་གསུམ་བཞག་ཡོང་གི་ཡོད་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་བྱས་ཁོ་ཚོ་གསུམ་རེད། དེའི་ནང་ནས་ཀྱང་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་སྡུག་ཤོས་དེ་རེད་ང་རང་ཚོ། ཧ་གོ་སོང་ང་། ཟད་མཐའ་མེད་དེ་ངས་ཞེ་དྲག་དཀའ་ལས་ཁག་པོ་ཡོད་དེ་ངས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་མི་འདོད་བཞིན་དུ་མྱོང་དགོས་ཡག་གི་སྡུག་བསྔལ་འདི་ང་རང་འདོད་ཀྱི་མི་འདུག་འདི་ག་ནས་ཡོང་གི་འདུག་ག་ལྟ་ཡོང་དུས་ཙང་ལ་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་བཏང་གི་ཡོད་རེད། གཙོ་བོ་ག་རེ་ཟེར་ན་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་ཡོད་རེད་ད། སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། ཧ་གོ་སོང་ང་། ད་སྡུག་བསྔལ་སྡུག་བསྔལ་ཡིན་པ་ག་འདྲས་བྱས་ནས་ཤེས་དགོས་རེད་ཟེར་ལབ་ཡོང་དུས་ཙང་ལ། དེ་ནི་སྡུག་བསྔལ་ཟེར་ཡ་དེ། ད། དེ་དང་བྲལ་འདོད་ཀྱི་བསམ་པ། དེ་མི་འདོད་པའི་བློ་ཅིག་སྐྱེ་གིན་འདུག་ན་ཨ་ནི་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པ་མི་སྐྱེ། ཧ་གོ་སོང་ང་། དེ་བྲལ་བའི་ཐབས་ལ་མི་འབད་པ་ཡིན་ན་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་མ་ང་རང་ཚོ། ད་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་སོང་ན་ཨ་ནི་གཞི་ནས་ཁོ་དང་བྲལ་རྒྱུ་འདུག་མི་འདུག་བསམ་བློ་བཏང་དགོས་རེད། བྲལ་རྒྱུ་འདུག་ག་མི་འདུག་ག་བསམ་བློ་བཏང་ཡོང་དུས་ཙང་ལ་ཀུན་འབྱུང་ལ་དཔྱད་པ་བྱེད་ཀྱི་ཡོད་རེད། ཀུན་འབྱུང་ཟེར་དེ་ཉོན་མོངས་རེད། ད་སྡུག་བསྔལ་དེ་རྩ་བ་ག་ནས་ཡོང་གི་འདུག་བལྟ་ཡོང་དུས་ཙང་ལ་ཨོ་ད་ཉོན་མོངས་ལ་ཐུག་འགྲོ་གི་འདུག་འདོད་ཆགས་ཞེ་སྡང་གཏི་མུག་ལ་ཐུག་འགྲོ་གི་འདུག་བདག་འཛིན་མ་རིག་པ་ལ་ཐུག་འགྲོ་གི་འདུག་རང་གཅེས་འཛིན་ལ་ཐུག་འགྲོ་གི་འདུག་བྱས་བྱས་ཁོ་ཚོ་ངོས་འཛིན་ཐུབ་པ་དགོས་རེད། གལ་སྲིད་དེ་འདྲ་ཡིན་ན། ད་འདོད་ཆགས་ཞེ་སྡང་ང་རྒྱལ་རང་གཅེས་འཛིན་ལ་སོགས་པ་དེ་མ་བཅོམ་པ་ཡིན་ན། ཨ་ནི་སྡུག་བསྔལ་ཟད་མཐའ་མེད་དེ་གི་རྒྱུན་མཐུད་ནས་ཡོང་གི་ཡོད་པ། སྡུག་བསྔལ་དེ་གཏན་ཟད་བཏང་དགོས་ཀྱི་འདུག་ན། ཨ་ནི་ག་རེ་བཀག་དགོས་ཀྱི་རེད་ཟེར་ན། དེ་ནི་ཀུན་འབྱུང་འཁོར་བའི་འཇུག་རིམ། འཁོར་བ་ལ་འཇུག་པའི་རིམ་པ། ཀུན་འབྱུང་ཉོན་མོངས། སེམས་ལས་མ་དག་པ། སེམས་མ་རུང་བ། ཨོ་ད་ཁོ་རྩ་མེད་གཏོང་ཡ་ལ་འབད་དགོས་ཀྱི་རེད། དེ་ནི་དཔེ་ལག་ལེན་ཡག་པོ་ཅིག་བྱེད་ཀྱི་ཡོད་རེད་ད་ང་རང་ཚོ། བྱས་ཙང་ཀུན་འབྱུང་འཁོར་བའི་འཇུག་རིམ་མི་བསམ་ན་ཟེར་གྱི་འདུག་ག་ཨ་ནི་སྡུག་བསྔལ་གནས་ལས་བྲལ་ཐུབ་ཀྱི་མ་རེད་ཟེར་བྱས། ཧ་གོ་སོང་ང་། སྡུག་བདེན་འཁོར་བའི་ཉེས་དམིགས་བསམ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འཁོར་བ་ཟེར་དེ་དཔེ་དངོས་གནས་དྲང་གནས་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ། ཉེས་པ་ཆེན་པོ་ཡིན་དེ་གི། སྐྱེས་ཕོ་མོ། འོ་ད་ལྷ་མི་ཡི་དྭགས་ཟེར་ཡ་མེད་དེ་གི་ཡོངས་རྫོགས་ལ་སྡུག་པོ་བསྟན་བཏང་མཁན། འོ་ད་འདི་ངོས་འཛིན་བྱེད་དགོས་ཡོད་རེད་པ། སྡུག་བདེན་འཁོར་བའི་ཉེས་དམིགས་ཟེར་དེ་ད་འཁོར་བ་ཟེར་དེ་ལ་ཚུད་ཚར་བ་ཡིན་ན་འོ་ད་དཔེ་སྡུག་བསྔལ་གྱི་རང་བཞིན་ཅན་དཀའ་ལས་ཁག་པོ་འདི་འདྲ་ཅིག་འདུག་ཟེར་བྱས། དེ་ཡང་གཙོ་བོ་ག་རེར་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཀུན་འབྱུང་ཉོན་མོངས་པའི་དེ་ནི་འཇུག་རིམ་གཅིག་ལ་བརྟེན་ནས་དེ་ནི་འཁོར་བ་ལ་ཚུད་ཡོང་གི་ཡོད་རེད། སྡུག་བསྔལ་མྱང་གི་ཡོད་རེད་ཟེར་བྱས་བྱས་ད་ཀུན་འབྱུང་འཁོར་བའི་འཇུག་རིམ་དེ་ག་གཅིག་བསམ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ང་ཚོ་གོ་བདེ་བ་ར་བ་བྱས་ན། མི་འདོད་བཞིན་དུ་རང་གཞན་ཐམས་ཅད་ལ་ཡ་བབ་ཡོང་ཡ་ཡོང་བསྡད་མཁན་གྱི་སྡུག་བསྔལ་དེ། གཅིག་ཤེས་དགོས་ཀྱི་ཡོད་རེད། འབྲས་བུ་ཡིན་པ་གཅིག་ཤེས། རྒྱུ་ལ་བརྟེན་ནས་གཅིག་ཤེས། ཁོ་དང་བྲལ་ཡག་གི་ཐབས་ཤེས་ཡོད་བསྡད་མཁན། བྲལ་རྒྱུ་ཡོད་བསྡད་མཁན་དེ་གཅིག་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ངོ་། ད་བྲལ་ཡག་གི་ཐབས་ཤེས་ཡག་ཤོས་ག་རེ་རེད་ཟེར་ལབ་དུས་ཙང་ཁོ་སྐྱེད་བྱེད་ཀྱི་རྒྱུ་སེམས་མ་རུང་བ་དེ་ད་བཟོ་ལྟ་བཟོ་དགོས་ཀྱི་འདུག་ཟེར། སེམས་མ་རུང་བ་དེ་ག་རེ་རེད། འོ་ད་ང་རྒྱལ་ཕྲག་དོག་ཆགས་སྡང་རྨོངས་གསུམ་ཁོ་ཚོ་རེད་དུ་ཡོད་རེད་པ། འདོད་ཆགས་ཞེ་སྡང་འོ་ད་ཁོ་ཚོ་རེད་དུ་ཡོད་རེད། རང་གཅེས་འཛིན་ཁོ་ཚོ་རེད་དུ་ཡོད་རེད། བྱས་ཙང་ཁོ་ཚོ་ད་དཔེ་ཐག་གཅོད་ཅིག་བཏང་དགོས་ཀྱི་ཡོད་རེད་ཟེར། ཧ་གོ་སོང་ང་། ཐག་གཅོད་བཏང་ནས་དེ་ནས་ང་རང་ཚོ་བཀྲོངས་སྡོད་ཡ་དེ་ད་སེམས་རྒྱུད་ངན་པ་འོ་ད་འདི་བཀྲོངས་དགོས་ཀྱི་ཡོད་རེད་ཟེར། ཧ་གོ་སོང་ང་། དེ་བཀྲོངས་ཏེ་ཁོ་འདི་ནས་ཡར་ལོང་པ་ལོང་རྒྱབ་ཡོང་དུས་ཙང་ལ་ཨ་ནི་ལྕགས་སེ་ཁོལ་གསོད་ཅིག་རྒྱག་དགོས་ཀྱི་ཡོད་རེད་ཟེར། དྲང་ཐིག་ཅིག་རྒྱག་དགོས་རེད། དྲང་ཐིག་དེ་ད་དམ་ཆོས་རེད་ང་རང་ཚོ། དེ་ནི་ཉོན་མོངས་ཀྱི་སེམས་རྒྱུད་ལས་ཀྱི་མེ་སྤར། དེ་ནི་ཉོན་མོངས་ཀྱི་སེམས་རྒྱུད་ལོང་ལོང་པོར་ཡར་ཁོལ་ཡོང་གི་འདུག་ན། དེ་ནི་ང་རང་ཚོ་དེ་མར་གནོན་ཡག་གི་ཚབ་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས། བློ་སྦྱོང་ལམ་རིམ་ལ་སོགས་པ་ཆུ་གྲང་མོ་འོ་དེ་ཁྱེར་ཡོང་རྗེས་ད་དེ་མར་ཁོལ་གསོད་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། མར་ཁོལ་གསོད་རྒྱབ་ཁོ་མར་ཞི་བ་བྱེད་དགོས་ཀྱི་རེད་ཟེར། ད། གནས་ཚུལ་མང་པོ་ཅིག་མིས་མཐོང་འགྲོ་གི་རེད་པ། ཁྱེད་རང་གི་དེ་ནི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ངན་པ། གདུག་པ་ཅན་དེ་ག་འདྲ་ཡོད་མེད་གསལ་ཤོས་མིས་མཐོང་ཡོང་གི་རེད། མིས་མཐོང་བས་ཕན་ཐོགས་ཀྱི་ཡོད་མ། རང་གིས་མཐོང་བ་བྱེད་དགོས་རེད། རང་གི་ཞན་ཆ་རང་གིས་མི་མཐོང་བ་ཡིན་ན། མིས་སྐྱོན་བརྗོད་བྱས་ནས་འགྱུར་བ་འགྲོ་ས་དེ་ཧ་ཅང་ཁག་པོ་རེད། མིས་སྐྱོན་བརྗོད་བྱས་ཡོང་དུས་ཙམ་ལ་འགྱུར་བ་འགྲོ་རྒྱུ་བཞག་ནས་ཕར་རྒོལ་ལན་ལོག་བྱས་འཁྲུག་པ་ལངས་འགྲོ་གི་འདུག་ག། མིས་ཡོན་ཏན་སྨད་སྐྱོར་བྱས་ན་ཐུགས་སུ་རེད་དུ་ཡོད། ད་ཨ་ཙི་ཁྱེད་རང་འདི་འདྲས་མ་བྱེད། ཁྱེད་རང་སྐྱོན་འདི་འདི་འདི་སུ་ལབ་འདུག་ཙམ་ལ། ངས་ཕྱི་དང་ད་ག་ཡིན་ཁྱོད་ར་ཅི་ཅི་ཅིག་བཤད་ནས་ཕར་ལབ་ཀྱི་འདུག་ན། མི་དེ་ལ་བཟོ་ལྟ་ཐིགས་པ་གཅིག་ཡོད་མ། རྨང་གཞི་ཐིགས་པ་གཅིག་ཡོད་མ། མི་བྱབ་ཆུང་བ་ཚ་ཤོས་བ་དེ་ཆགས་དུ་ཡོད་རེད་ད་ང་རང་ཚོ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་དེ་ངས་ཤེས་ཀྱི་མེད། རང་གི་དེ་ལབ་པ་དེ་ཡག་པོ་ཤུགས་ཆེ་བྱུང་། ང་རང་འགྱུར་བ་བཏང་གི་ཟེར་མཁན་ཅིག་འདུག་ན་མི་དེ་ལ་ཞབས་ར་ཡོད་རེད། རྨང་གཞི་ཡོད་རེད། འོ་ད་དེའི་སྟེང་དུ་ང་རང་ཚོ་ས་གཞི་དུ་མ་སོང་ན་ས་ཆ་ཡག་པོ་ཅིག་རེད་དུ་ཡོད་རེད་མི་དེ། དེའི་སྟེང་དུ་ཡོན་ཏན་གྱི་ང་རང་ཚོ་ལོ་ཏོག་ད་ཡོང་ཐུབ་ཀྱི་རེད། ཧ་གོ་སོང་ང་། ད་བྱུང་ན་རང་གིས་རང་གི་མཐོང་བ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རང་གིས་རང་མི་མཐོང་བ་ཡིན་ན་མིས་མཐོང་གི་ཡོད་རེད་དེ། མིས་སྐྱོན་བརྗོད་བྱས་དུས་ཙམ་ལ་དང་ལེན་བྱེད་ཐུབ་ཀྱི་མ་རེད། ལྷག་ཤོས་རབ་དེ་རང་གིས་རང་མཐོང་བ་བྱེད་རྒྱུ་དེ་རེད་ད། ཧ་གོ་སོང་ང་། ད་སྐྱེས་བུ་ངན་པ་གཞན་སྐྱོན་འཚོལ། དམ་པ་རང་གི་སྐྱོན་ལ་ལྟ་ཟེར་གྱི་འདུག་ག། སྐྱེས་བུ་དམ་པ་ཅིག་བྱེད་འདོད་ན་གཙོ་བོ་གཙོ་བོ་ཅིག་རང་གི་སྐྱོན་འཚོལ་ཐབས་རང་བྱས་ནས་དེ་རྙེད་པ་བྱས། རྙེད་སོང་ན་ཁོ་ཕར་མེད་པ་བཟོ་ཐབས། འོ་ད་དེ་འདྲ་ཅིག་འདུག་ན་སྐྱེས་བུ་དམ་པ་རེད། ཧ་གོ་སོང་ང་། འོ་ད་མི་སྐྱ་ཡིན་ན་སྐྱེས་བུ་དམ་པ་རེད། སྐྱེ་དམན་ཡིན་ན་དེ་སྐྱེས་བུ་དམ་པ་རེད་ཟེར་བ་ད་དེ་འདྲ་བྱེད་ཐུབ་ཀྱི་འདུག་ན། ད་ག་རེད་ཟེར་བ་རེད། སྐྱེས་བུ་དམ་པའི་ཚད་ཅིག་བཤད་ཀྱི་འདུག་ག། སྐྱེས་བུ་ངན་པ་གཞན་སྐྱོན་འཚོལ་ཟེར་གྱི་འདུག་ག། མི་ལ་སྐྱོན་བརྗོད་ཤ་སྟག་བྱེད། མིའི་ཞན་ཆ་དེ་བཙལ་ནས་ཐུགས་སུ་བསྡད་བསྡད་མཁན་ཅིག་འདུག་ན་དེ་མི་ངན་པ་སྡུག་པོ་ཡིན་པའི་རྟགས་རེད་ཟེར་ལབ་པ་རེད། དམ་པ་རང་གི་སྐྱོན་ལ་བལྟ་ཟེར་གྱི་འདུག་ག། སྐྱེས་བུ་དམ་པ་ཟེར་དེ་མིའི་སྐྱོན་ལ་བལྟ་གི་མ་རེད། སོ་སོའི་སྐྱོན་བཙལ། སོ་སོའི་སྐྱོན་ག་འདྲ་ག་འདྲ་འདུག་ག་བལྟ་ཡོང་གི་རེད། དེ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་ང་རང་ཚོ་རང་མདོག་ར་བ་དེ་ག་རེ་ག་འདྲ་བྱས་ནས་མཐོང་གི་འདུག་ག་ལྟ་ཤོག་ཨ། དཔེ་ར་བ་ཆ་མཚོན་ན་སོ་སོའི་གདོང་ལ་དྲེག་པ་ཡོད་མེད་དེ་ཤེལ་སྒོ་བལྟས་བཞག་ན་གསལ་ཤོས་མཐོང་གི་རེད་བ། གཟུགས་པོ་གང་ཚང་མཐོང་ཡག་གི་ཤེལ་སྒོ་ཅིག་བཙུགས་བཞག་ན་གཟུགས་པོ་གང་ཚང་མཐོང་གི་རེད། མགོ་གཅིག་པོ་མཐོང་ཡག་གི་ཤེལ་སྒོ་བཙུགས་བཞག་ན་མགོ་གཅིག་པོ་མཐོང་གི་རེད་བ། དེ་ལས་སླ་པོ་ཞེ་དྲག་རེད། མེ་ལོང་ནང་ནས་གསལ་ཐུབ་ཀྱི་ཡོད་རེད་བ། ད་ང་རང་ཚོའི་ཤེས་རྒྱུད་ངན་པ། ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ངན་པའི་གཟུགས་བརྙན་དེ་ག་རེའི་ནང་ལ་མཐོང་དགོས་ཀྱི་རེད། ག་རེའི་ཐོག་ནས་གསལ་དགོས་ཀྱི་རེད་ཟེར་ན། འོ་ད་དམ་ཆོས་ཀྱི་མེ་ལོང་། འོ་དེ་བསྟན་བྱས་དེའི་ནང་ནས་གསལ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་ད་ལྟ་ང་ཚོ་འདུག་སེ་མར་ལབ་བསྡད་དེ་གི་རྐང་ག་ལོ་དམ་ཆོས་ཀྱི་མེ་ལོང་རེད་ད། དམ་པའི་ཆོས་ཀྱི་མེ་ལོང་འདུག་སེ་མར་བསྟན་གྱི་ཡོད་རེད། འདི་འདུག་སེ་མར་བསྟན་ཡོང་དུས་ཙང་ཨ་ནི་ཁྱེད་རང་གི་ལུས་ངག་ཡིད་གསུམ་གྱི་ང་རང་ཚོ་བྱ་སྤྱོད་ཅིག་ཡོད་རེད་པ། ཡག་ག་རེད་འདུག་ག་སྡུག་ག་རེད་འདུག་ག་འདི་ནང་ནས་གསལ་གྱི་ཡོད་རེད། ད་དམ་ཆོས་མར་བསྟན་བཞག་རྒྱུ་དེ་ནི། འདི་དང་འགལ་འདུག་ན་ཁྱེད་རང་མདོག་ཉེས་ཞེ་པོ་ཅིག་ཡོད་རེད། འདི་དང་མཐུན་འདུག་ན་ཁྱེད་རང་བཟང་མཛེས་པོ་ཡོད་པའི་རྟགས་རེད། ཧ་གོ་སོང་ང་། རང་གི་སྤྱོད་པ་ངན་པའི་གཟུགས། དེ་ནི་ཆོས་ཀྱི་མེ་ལོང་ནང་མཐོང་སྟེ་ཟེར་གྱི་འདུག་ག། རང་རྒྱུད་ངན་པའི་གཟུགས་བརྙན་དེ་ཆོས་ཀྱི་མེ་ལོང་ནང་ནས་མཐོང་བ་བྱེད་དགོས་རེད་མ་གཏོགས་ཅིག་གི་ཤེལ་སྒོ་དེ་མཐོང་ཡག་ཡོད་མ་རེད་པ། ཡ་གདོང་མཐོང་བ་བྱེད་རྒྱུ་རེད་མ་གཏོགས་ཅིག་གི་གཞན་དག་མཐོང་ཡག་ཡོད་མ་རེད་པ། ཤེལ་སྒོའི་ནང་ལ་གདོང་མཐོང་བ་བྱེད། ཨ་ནི་མ་འགྲིག་བསྡད་ས་དེ་གས་དེ་ཡོ་བསྲང་བྱེད་ཡག་འདུག་ག། ད་གཅིག་པ་གཅིག་རྐྱང་རེད། ད་ང་རང་ཚོ་དམ་པའི་ཆོས་ཀྱི་མེ་ལོང་ནང་ལ་རང་གི་ཤེས་རྒྱུད་དེ་གས་མཐོང་བ་བྱེད། ཨ་ནི་ག་ནས་འགྲིག་ཡོད་མེད་དེ་ད་བློ་སྦྱོང་ལམ་རིམ་གྱི་སྐད་ཆ་བཤད་དུས་ཙང་ལ་ཡོ་བསྲང་བྱེད་ཡག་བ་དེ་གས་རེད། ད་ག་ནས་འགྲིག་གི་མི་འདུག་ག། ག་གིའི་ཐོག་ལ་ཡོ་བསྲང་བྱེད་དགོས་ཀྱི་འདུག་ག། ང་རང་ག་བ་ཞན་ཆ་ཆེ་ཡག་འདུག་ག། ཨ་ད་འདུག་སེ་ཡོ་བསྲང་བྱེད་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ད་ཡོ་བསྲང་ཞེ་དྲག་ཡག་པོ་བྱེད་ཐུབ་བསྡད་ཡོད་རེད། སྣང་དག་ཡོད་མ། ད་ལྟ་བས། བློས་སྐྱེལ་ཆོག་གི་རེད། དངོས་འབྲེལ་དྲང་འབྲེལ་རེད། བས་ལྒང་བུ་ནང་བཞིན་ཆགས་འདུག་ད། རེད་བ། ཡ་ལྒང་བུ་ནང་ཕུ་རྒྱབ་ནང་བཞིན་ཆགས་འདུག་ད། བས་འུ་ཏིང་ངེ་བསྡད་བསྡད་པ་རེད། རེད་བ། ད་ཡིན་ན་ཡང་ཁོ་ལ་ཁབ་ཟུག་ན་ག་རེ་ཡོང་གི་རེད། འོ་དེ་གཟབ་གཟབ་ཅིག་བྱེད་དགོས་ཀྱི་ཡོད་རེད་ད། ཁབ་སུལ་ཁབ་སུལ་རབ་ཅིག་ང་རང་ཚོ་ཡིན་མདོག་ཁ་པོ་རབ་དེ་མངོན་གསལ་དོད་པོ་དེ་ལྒང་བུ་ལ་ཕུ་རྒྱབ་པ་ནང་བཞིན་རེད་པས། འོ་ཡི་དེ་ངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་པ་ཡ། ངོ་མ་ངོ་ཐོག་གི་འགྱུར་བ་ཕྱིན་འདུག་མི་འདུག་འགག་རྩའི་སྒང་ལ་ཐུག་ཡོང་དུས་ཙང་ལ་ཁབ་བཙུགས་ཏེ་བྱས་ན་ཚུར་ཤོག་ཅེས་བྱས་ལམ་རྐྱང་སྟོང་པ་ཆགས་འགྲོ་གི་འདུག་ག། དེའི་ཚོ་རུ་ཆགས་ན་འགྲིག་གི་ཡོད་མ་རེད། ད་ང་རང་ཚོ་འགག་རྩའི་སྒང་ལ་ཐུག་ཡོང་དུས་ཙང་ལ་སྔ་མ་ནང་བཞིན་རེད་འདུག་ན་ད་འགྱུར་བ་དངོས་གནས་ཐེབས་བསྡད་ཡོད་རེད། འགག་རྩའི་སྒང་ལ་ཐུག་ཡོང་དུས་ཙང་ལ་ང་ཚོ་དེ་རེད་ད། ཨ་ནི་རང་མདོག་ངན་པ་དེ་བསྟན་གྱི་འདུག་ན་འགྱུར་བ་ད་དུང་ཐེབས་ཡོད་མ། བློས་སྐྱེལ་ཡ་བསྡད་ཡོད་མ། བློས་གྲོད་པ་སྐྱེལ་བཞག་པ་རེད། གྲོད་པས་ཕུ་གློད་ཀྱི་རེད་ཟེར་གྱི་འདུག་ག། འོ་དེ་གཟབ་གཟབ་རོགས་མ་བྱས་ན། འོ་དེ་འདྲ་རེད་བཞག། ང་རང་ཚོ་ད་ལྒང་བུ་ནང་ལ་ཕུ་བརྒྱབ་ནང་བཞིན་མ་ཡོང་བ་བྱེད་དགོས་ཀྱི་ཡོད་ད། ཧ་གོ་སོང་ང་། ཡག་པོ་བྱེད་དགོས་ཀྱི་ཡོད་རེད། འདུག་སེ་རེད་བཞག། ད་འོ་ནམ་ཡང་མི་འགྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡིན་པས། དེ་དོན་དུ་གཉེར་བ་དེ་དེ་ནི་རྒྱལ་སྲས་རྣམས་ཀྱི་ལག་ལེན་ཡིན་ཅེས། ད་འདིའི་ཁ་སང་ཕལ་ཆེར་ཞུས་ཚར་བའི་བཟོ་འདྲ་ཅིག་རེད། གཙོ་བོ་གཙོ་བོ་རབ་དེ་ང་རང་ཚོ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་པ་ཡིན་ན་སྡུག་བདེན་འཁོར་བའི་ཉེས་པ་དེ་བསམ་ཐུབ་ཀྱི་མ་རེད་ཟེར། སྡུག་བདེན་འཁོར་བའི་ཉེས་དམིགས་བསམ་སོང་ན་ཨ་ནི་གཞི་ནས་ཀུན་འབྱུང་འཁོར་བའི་འཇུག་རིམ་ལ་བསམ་བློ་གཏོང་ཡག་ཅིག་ཡོང་གི་རེད་ཟེར། ཁོ་གཉིས་གཉིས་ལ་བསམ་བློ་བཏང་ཐུབ་པ་ན་ཨ་ནི་གཞི་ནས་སྡུག་བསྔལ་གྱི་སྒོ་ར་བ་དེ་ཕར་རྒྱག་ཐུབ་ཀྱི་ཡོད་རེད། ཧ་གོ་སོང་ང་། འོ་དེ་འདྲ་ཅིག་རེད་བཞག། ད་ཞེ་དྲག་ཡག་པོ་རེད། ད་དངོས་འབྲེལ་དྲང་འབྲེལ་རེད། ཞེ་དྲག་ཡག་པོ་རེད། གང་ག་ལོག་པའི་གྲུང་གྲུང་ར་བ་ཅིག་བྱས་ན་དངོས་གནས་དྲང་གནས་ད་ཆོས་ཅིག་བྱེད་རྒྱུ་བྱུང་རོགས་བྱས་ན། ཅིག་ཤེས་རོགས་བྱས་ན། འགྱུར་བ་བཏང་ཐུབ་རོགས་བྱས་ན། ཁྱེར་རྒྱུ་ཡོད་པ་ཅིག་བཟོ་ཐུབ་རོགས་བྱས་ན་བསམ་བསྡད་པ་ཤ་སྟག་རེད་པ། ད་འདིའི་ནང་ལ་ཡ་དེ་འདྲ་ཤ་སྟག་རེད། རེད་པ་ཡ། ད་ཁ་ཤས་གཉིད་ཅོག་ར་བ་རྒྱག་གི་ཡོད་ན་ནི་ད། དེ་རང་དྲན་གི་མ་རེད་པ། གཉིད་ཅོག་རྒྱག་མཁན་མེད་འགྲོ་བསམ་བསམ་ར་བ་རེད། ད་ང་རང་ཚོ། གཉིད་ཅོག་རྒྱག་མཁན་ཡོད་ན། གཉིད་ཅོག་རྒྱག་གི་འདོན་དེ་ཤོག་ཨ། གཞུག་གུ་ནས་འདོན་ཐུབ་པ་ཡོང་ཤོག། ཏོག་ཙམ་ཁེལ་ཡོད་རེད། ཧ་གོ་སོང་ང་། འདོན་དེ་ཡོང་ཤོག། དེ་ནས་ངས་འདི་བ་ཆུ་ཚ་བོ་འདུག། རྒྱག་གི་འདུག་ན་དེ་ནས་ཤོག་གི་ཤོག་གི་ཟེར་རྒྱུ་རེད་ད། གཞན་རྐྱང་རང་ཤོད་རྒྱུ་ཡོད་རེད་ཟེར། ང་ཚོ་ལབ་མྱོང་བྱུང་ང་། ལབ་ཚར་ཡིན་པ། གཉིད་ཅོག་ས་དེ་ཁོ་འདུག་སེ་མང་དེ་ཁ་འདོན་བྱེད་ས་དེ་འདི་འདྲའི་ཉན་ས་ཅིག་ལ་ལམ་རྐྱང་ཁོ་སླེབས་ཡོང་གི་རེད་ཟེར། རྐྱང་རང་ཤོད་ཡོད་ན། ག་དུས་ཡིན་ན་བཀག་ཐུབ་གི་མ། ད་ག་རང་སླེབས་ཡོང་གི་རེད། དེ་ཙང་རྒྱབ་དེ་དེ་བསྡད་ན་ཨ་ནི་སྐུ་འདི་ཆོས་གྲལ་ལ་ཡོང་། ཡང་གཉིད་ཁུག་འདུག་ལབ་ན་གཉིད་ཁུག་དེ་ཁེ་བཟང་དེ་འདྲ་ཟ་གི་ཡོད་རེད་པ། དེ་ཡག་པོ་ཡོད་མ་རེད་ད། ཧ་གོ་སོང་ངོ་། གཉིད་ཁུག་ཡོང་གི་འདུག་ན་ང་རང་ཚོ་གཉིད་སད་ཐབས་དེ་ལ་སྣ་ཚོགས་ཡོད་རེད། དཔེར་ན་སྒོམ་རྒྱག་མཁན་འདྲ་པོ་ཡིན་ན་ཞེ་དྲག་ཐབས་ཤེས་ཡོད་རེད། རྐང་པ་ཡ་གཅིག་མར་བརྐྱངས་བསྡད་དགོས་ཡ་དེ་འདྲ་ཡོད་རེད། འདུག་སེ་ཁ་འདོན་དགེ་སྦྱོར་རོགས་བྱེད་དུས་ཙམ། ད་དུང་གཉིད་ལོག་ཡོང་གི་འདུག་ན་གཉིས་ཀ་བརྐྱངས་བསྡད་དགོས་ཡ་དེ་འདྲ་ཡོད་རེད། དེ་ནས་ཡོང་གི་འདུག་ན་ཡར་ལངས་བསྡད་དགོས་ཡ་དེ་འདྲ།